ལགས་སོ། ད་དེ་རིང་ཡང་གི་བར་ཉིད་ཀྱི་ད་ལྟ་འདིའི་ཆ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ལ་ཕོག་པའི་སྐད་ཆ་ཅིག་བཤད་འདོད་བྱུང་སོང་། སྐད་ཆ་དེ་ག་འདྲ་བཤད་ཡ་ཡིན་ཟེར་བ་ཡིན་ན་དཔེ་མ་འདྲ་བ་གསུམ་གྱི་སྒོ་ནས་བཤད་ཀྱི་ཡིན་ཟེར་ནས་བཤད་ཡ་ཡིན། དེའི་ནང་ནས་དཔེ་གཉིས་དེ་ང་ཚོ་འཇིག་རྟེན་མི་ལ་བཞག་དཔེ་གཅིག་དེ་ངས་དུད་འགྲོ་ལ་བཞག་ནས། འོ་དེ་བཤད་འདོད་བྱུང་སོང་། དང་ཅིག་ཆགས་བསྡད་ཀྱི་འདུག་བ། ཨ་ནི་ཚོགས་པ་བྱེ་བྲག་པ་བྱེ་བྲག་པ་དེ་འདྲའི་དེ་འདྲའི་གི་ཟིན་གནང་བྱས་བཙན་བྱོལ་གཞུང་ཨ་ནི་གཏོར་ཡག་གི་འཆར་གཞི་འདྲ་ཞིག་ཡིན་པའི་གི་བཟོ་འདྲ་པོ་དེ་འདྲའི་བྱས་ནས་སྐད་ཆ་བཤད་བསྡད་ཀྱི་འདུག་བ། རིགས་གཅིག་གིས་ཁོ་རང་དམིགས་ཡུལ་ངེས་ཅན་ཅིག་འཁྱེར་ནས་དུས་བྱས་ནས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། རིགས་གཅིག་ག་གེ་མགོ་མ་ཚོས་ནས་དེའི་རྗེས་སུ་འབྲང་བསྡད་དགོས་རེད་ད། ཁོ་ཚོ་དེ་ཅིག་ཅིག་རེད་ད་ཟེར་བ་དང་སོ་སོ་གི་ལྟ་དཔྱད་ཁྱོན་ནས་མ་བྱས་ནས་ད་ག་རང་དེ་ཡིན་བཞག་བྱས་ནས། འདི་ལ་རྒྱབ་རྩ་གཅིག་འདི་ཕ་ཡུལ་གཅིག་པ་རེད། འདི་ལུང་པ་གཅིག་པ་རེད་ཟེར་ནས་ད་དེ་ཟེར་གི་འདུག་ཟེར་ནས་ཡིན་ཆ་བཞག་བྱས་ནས་ཆ་བཞག་ནས་འགྲོ་གི་རེད། ད་འདི་དེ་ཟེར་དེ་འདྲའི་ཆ་བཞག་འདི་ཡིད་ཆེས་བྱེད་ཐུབ་ཡ་ཡོད་མ་རེད། རྩ་བའི་ཆ་ནས་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ཡིན་ན་ཡང་སྲས་བཅས་ཟླ་བའི་སྲས་བརྒྱད་དུ་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར། འོ་དེ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ལ་དངོས་གནས་དྲང་གནས་ཁོ་རང་ཚོ་གིས་ད། འོ་དཔྱད་པ་བྱེད་ཤོག་ཟེར་ཁྱེད་རང་ཚོ་རེད་འདུག་ན་ཁྱེད་རང་ཚོ་ད་ག་ནང་བཞིན་གྱི་ལག་ལེན་བསྟར་ནས་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཆེད་དུ་བརྩོན་རོགས་གྱིས། རེད་མི་འདུག་ན་བཞག་ཤོག་ཟེར། འོ་དེ་གསུངས་བཞག་ཡོད་རེད། དེ་འདྲའི་ཆ་ནས་ཞིབ་འཇུག་མ་གནང་བ་བྱས་ད་ལྟའི་ཆ་ལ་ཅིག་སོ་སོ་ལུང་པ་གཅིག་པ་འདྲ་སོ་སོ་ཆོལ་ཁ་གཅིག་པ་འདྲ་ཅིག་འོ་དེ་འདྲའི་ཞིག་ཅིག་ཟེར་གི་འདུག་ད་ཟེར་ལམ་སང་དེའི་སྐོར་ལ་ཤ་ཐེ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 ་བརྗོད་བསྡད་ཡ་དེ། འོ་དེ་དེ་ཁྱིམ་ཚང་གི་ཅིག་གཏམ་རེད། ཁྱིམ་ཚང་། ཁྱིམ་ཚང་འདི་ཚོ་ལ་ཏོག་ཙམ་ཅིག་ཁྱིམ་ཚང་གཅིག་ལ་ཡ། ཟ་ཡ་འདྲ་བོ་ཆུང་ཆུང་ཞིག་སྤྲད་པ་ཡིན་ན་དེ་ནི་ཁྱིམ་ཚང་གཅིག་15་གི་ཁ་ལག་རག་ཀྱང་མ་རག་ཀྱང་དེ་མི་དེ་སྐོར་ལ་ཤ་ཐེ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 ་བརྗོད་བསྡད་ཀྱི་རེད། འོ་དེ་རེད། གོ་དེ། ཁྱིམ་ཚང་རྒྱུ་ནང་བཞིན་རྒྱུ་བསྡད་ཀྱི་ཡོད་མ་རེད། ང་ཚོ་འཇིག་རྟེན་མི་རེད། དལ་འབྱོར་དོན་ཆེན་གྱི་མི་ལུས་རིན་པོ་ཆེ་འདི་འདྲའི་གི་ཐོབ་བསྡད་ཡོད་རེད། སོ་སོ་ལ་དུད་འགྲོ་གི་ཀླད་པ་ལས་ལྷག་པ་ཞིག་ཡོད་ཟེར་དགོས་རེད། ད་བེད་སྤྱོད་གཏོང་དགོས་ཀྱི་རེད། བེད་སྤྱོད་ལོག་པ་གཏོང་ཉན་གི་མ་རེད། ཨ་ནི་ད་ལྟའི་ཆ་ལ་ཚོགས་པ་འདྲ་ཛ་རེ་པ་རེ་ཛ་རེ་པ་རེ་ཞིག་གིས་ང་ཚོ་གཞུང་གཏོར་ཡག་གི་ལས་འགུལ་འདྲ་སྤེལ་བསྡད་མཁན་དེ་ཚོ་དྲག་དེ་ད་ཆ་ནས་དུད་འགྲོ་གི་ཀླད་པ་ལས་སྐྱོ་འགྲོ་དགོས་རེད། དངོས་གནས་དྲང་གནས་རེད་ད། གཟབ་གཟབ་མ་བྱས་ན། ཨ་ནི། ད་དཔེ་གསུམ་གྱི་ནང་ནས་དཔེ་དང་པོ་དེ་ངས་འཇིག་རྟེན་མི་ཡི་དཔེ་གི་ནང་ནས་ལ་ད། མི་ཚང་གཅིག་ལ་དཔེ་བཞག་ནས་བཤད་གི་ཡིན། རྒྱལ་ཁབ་དང་འཛམ་གླིང་ཟེར་དཔེ་བཞག་ནས་བཤད་ན་དེང་སང་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལ་ཞེ་དྲག་འགོ་ཚུགས་ས་མ་རེད། རྒྱ་ཆེ་དྲགས་ནས་ཟེར། མི་ཚང་གཅིག་ལ་དཔེ་བཞག་ན་དེ་ནི་མི་ཚང་མེད་མཁན་དེ་ཕལ་ཆེར་མེད་པ་སོང་ཙང་དེ་འགོ་ཚུགས་འགྲོ་ཁག་པོ་རེད་བསམ། འགོ་ཚུགས་ཡ་དེ་ཁྱད་པར་ཡོད་ས་རེད་དྲན་གྱི་འདུག་མི་ཚང་གཅིག་ལ་དཔེ་བཞག་ནས་བཤད་པ་ཡིན་ན། བཟའ་ཚང་གཉིས་བྱས་ཁོ་གཉིས་གཉིས་ལ་སྤུ་གུ་གཅིག་ཡོད་པ་ཡིན་ན། ཨ་ནི་དེ་མི་ཚང་དེ་ལ་ཡ་རྒྱུ་དཔལ་འབྱོར་ཡག་པོ་ཅིག་ཡོད། དངོས་གནས་ཅིག་ད་འདི་གི་དེང་དུས་ཀྱི་ཅིག་མོ་ཊ་དང་ཅིག་དེ་ཚོ་ཚང་མ་ལག་ཐོགས་ཁ་པར་དང་དེ་ཚོ་ཚང་མ་ཆ་རྐྱེན་དཔེ་ཤག་ག་རེ་ཡིན་ན་ཡིན་ཅིག་ཚང་མ་ཟ་རྒྱུ་གྱོན་རྒྱུ་གང་ཅིའི་ཐད་ནས་དཀའ་ངལ་མེད་པ་ཞིག་ཆགས་ཡོད་པ་ཡིན་ན་ཡང་། མི་ཚང་དེ་ལ་བདེ་སྐྱིད་ཡོད་རེད་པས་ཟེར་ན་ཡོད་རེད་ཟེར་བཤད་ཐུབ་ཀྱི་མ་རེད། མི་ཚང་དེའི་བདེ་སྐྱིད་དེ་རྒྱུ་དཔལ་འབྱོར་མ་རེད་གཙོ་བོ། རྒྱུ་དཔལ་འབྱོར་དགོས་རེད་དེ་གཙོ་བོ་དེ་ནང་ལོགས་ལ་བཟའ་ཚང་གཉིས་འཆམ་པོ། བཟའ་ཚང་གཉིས་དང་ཁོ་རང་གཉིས་ཀྱི་སྤུ་གུ་དེ་འཆམ་པོ། འོ་དེ་ཡིན་ན་ད། ཡོད་ན་ཉམས་བཟང་མེད་ན་ཉམས་མེད། གན་རྒྱ་ཡོད་ན་ཉམས་རྒན། ད་སྐྱིད་པོ་ངོ་མ་དེ་རེད། ནང་ལོགས་འཆམ་མཐུན་དེ་གལ་ཆེ་ཤོས། ཨ་ནི་བཟའ་ཚང་གཉིས་ཁོ་རང་གཉིས་མ་འཆམ། ཨ་ནི་དེའི་བར་དུ་ལ་ཡ་གཅིག་སྤུ་གུ་དང་ཡང་གཅིག་ཕ་མའང་མ་འཆམ་དེ་འདྲ་བྱུང་བ་ཡིན་ན། དཔེ་ཤག་ག་ཚོད་མི་དགོས་ག་ཚོད་ཡོད། ཨ་ནི་ཅིག་མོ་ཊ་དང་སྦག་སྦག་ལ་སོགས་པ་ག་ཚོད་མི་དགོས་ག་ཚོད་ཅིག་ཡོད་པ་ཡིན་ན། མི་ཚང་དེ་ལ་སྐྱིད་པའི་ཉི་མ་ཡོད་མ་རེད། ཕྱིར་ཕར་ཅིག་འགྲོ་ཡ་གི་དུས་ཚོད་སླེབས་གི་འདུག་ཕྱིར་ཕར་འགྲོ་ཡ་གི་དུས་ཚོད་སླེབས་རོགས་བྱས་ན་ཟེར་བྲེལ་བ་སུ་སུ་འགྲོ་ཡ་ཁེག་གི་རེད། ནང་ལ་སྐྱིད་པོ་ཡོད་མ་རེད་བ། འཆམ་མཐུན་ཡོད་མ་རེད་བ། ཕྱིར་ཕར་འགྲོ་ད་ཆུ་ཚོད་5་རེ་6་རེ་7་ཕྱི་ལོགས་ལ་ག་རེ་བྱེད་དོན་དག་ག་རེ་ཡིན་ན་དེ་སྒྲུབ་བྱས་ཁ་ཚིག་འཁོར་ཡ་གི་དུས་ཚོད་སླེབས་པ་དང་ད་ག་རང་དབུགས་རིང་གཏོང་ཡ་གི་དུས་ཚོད་དེ་རེད། སྙིང་ན་ཡ་གི་དུས་ཚོད་དེ་རེད། ག་རེ་བྱས་ནས། ནང་ལོགས་འཆམ་མཐུན་མེད་པ། ཕ་མ་གཉིས་ཁོ་རང་གཉིས་ཁོ་རང་གཉིས་རྒྱག་འདྲེ་ཆོག་གི་རེད། འོ་སྤུ་གུ་སླེབས་སོང་ན་སྤུ་གུ་དང་ཕ་མ་བར་ལ་རྒྱག་འདྲེ་ཤོར་སོང་ན་དེ་ནི་འཆམ་མཐུན་མེད་པ། ལྟོ་ཁ་སྐོམ་ས་ན་ཤི་འདྲ་ཕུ་འདྲ་འདྲ་ཟ་བསྡད་ཀྱི་དུས་ཚོད་དེ་རེད། འོ་ད་འདི་སྤྱི་ཚོགས་འདི་དེ་འདྲའི་འདྲ་པོ་ཞིག་བྱེད་ཀྱི་འདུག་བ། མི་རིགས་ཀྱི་ རྩ་བ་ཉིད་ནས་བྱེད་ཉན་གི་མ་རེད་དེ་འདྲས། ང་ཚོ་བོད་གངས་ཅན་ལྗོངས་ལ་སྐྱིད་པའི་ཉི་མ་ཤར་ནས་ཕོ་རོག་པོ་ཏ་ལ་ཡི་མདུན་ལ་ཡ། རྒྱལ་དར་སེང་གེ་ལྷུན་པོ་དང་བཙུགས་བྱས་རྟེན་འབྲེལ་གྱི་སྤྱི་བཤད་དང་པོ་གནང་རྒྱུ་གི་པའི་གསུང་ཆོས་དེ་འདྲ་ཡང་ནས་ཡང་དུ་གནང་ཐུབ་ཡ་གི་རེ་བ་ཞིག་ཡོད་པ་ཡིན་ན། རྩ་བ་ཉིད་ནས་དེ་འདྲ་བྱེད་ཉན་གི་མ་རེད། དཔེ་གཉིས་པ་དེ་ངས་རྒྱལ་རབས་ལོ་རྒྱུས་ཐོག་ལ་མར་ཅིག་བཤད་གི་ཡིན། ང་ཚོ་བོད་པའི་གི་རྒྱལ་རབས་ནང་ལ་མར་ཞིབ་ཚགས་པོ་ཞིག་ལྟ་དང་། སྔོན་མ་ཕྱི་རྒྱལ་མི་འབོར་ནང་སོ་ཡོད་པའི་སྐབས་སུ་ལ་ག་འདྲས་བྱས་ཤག་དེ་རྒྱ་གར་ལ་ཡང་ག་འདྲས་བྱས་ཤག་བལ་ཡུལ་རྒྱལ་པོ་ལ་ག་འདྲས་བྱས་ཤག་རྒྱ་ནག་རྒྱལ་པོ་ལ་ག་འདྲས་བྱས་ཤག་ཨང་ཡ། དེ་ནས་རིམ་པས་བཞིན་དུ་རིམ་པས་བཞིན་དུ་རྒྱལ་པོ་རྣམ་པ་ཚོ་གཞན་ལ་ཕེབས་ཚར་བའི་རྗེས་ལ་ང་ཚོ་ཨ་ནི་ཚོ་པ་ཆུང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 ་དེ་འདྲས་ཀྱི་སེམས་ལངས་བྱས་ཨ་ནི་ག་རེ་བྱས་ཤག་ད་ལྟ་རིགས་གཅིག་གི་སྤྱི་ཚོགས་ནང་ལོགས་ལ་སེམས་ལངས་བསྡད་མཁན་གྱི་མི་དེ་ཚོ་གི་རྒྱལ་རབས་ལོ་རྒྱུས་ཟེར་མཁན་མིག་མཐོང་མྱོང་ས་མ་རེད་ལ། ཨ་ཅོ་གོ་མྱོང་ས་མ་རེད། དཔེ་ཐབས་སྐྱོ་བོ་རེད། ངོ་ཚ་བོ་རེད། ལྟ་དགོས་གི་རེད་དེ་ཚོ། ད་ལྟའི་ཆ་ལ་ང་ཚོ་ཕྱོགས་གཅིག་ནས་ལ་ཅིག་རྒྱལ་རབས་ལོ་རྒྱུས་ལྟད་མོ་དེ་འདྲ་ལྟ་ཡི་ཡོད་ས་དེ་འདྲའི་ནང་ལ་ལྟ་བ་ཡིན་ན། རིགས་གཅིག་གིས་དུས་ཚོད་འཕྲོ་བརླག་གཏོང་དགོས་པ་རེད་ལ། རིགས་གཅིག་གིས་དེའི་ནང་ནས་བློ་སྐྱེད་ལེན་དགོས་པ་རེད། དེའི་ནང་ལོགས་ལ་བློ་སྐྱེད་ལེན་ཐུབ་མཁན་གྱི་མི་ཞིག་འདུག་དུས་ཚོད་འཕྲོ་བརླག་ཤོར་མཁན་གྱི་མི་གཉིས་ཡོད་རེད། དུས་ཚོད་འཕྲོ་བརླག་ཤོར་མཁན་དེ་འཛིན་ཡ་འདྲ་གི་དེ་ཚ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 ་གྲུབ་ན་ཤེས་རེད་དེ་དེ་སྐྱིད་པོ་ཅིག་མ་གཏོགས་དེའི་ནང་ལོགས་ཨ་མ་དེ་དེ་གི་གདིང་མ་དེ་ག་འདྲ་ག་འདྲ་འགྲོ་གི་ཡོད་མེད་ཅི་གང་ཅིག་མགོ་མི་ཚོས་འགྲོ་བསྡད་མཁན་ཅིག་རེད། དེ་ཚོ་འདྲ་དུས་ཚོད་འཕྲོ་བརླག་རེད། རིགས་གཅིག་གིས་ཨ་མ་དེ་དེ་གི་ལས་ཀ་གཙོ་བོ་དེ་ག་རེ་བྱེད་ཀྱི་འདུག་སུ་ཡིན་ནི་མ་བཀའ་གཏོང་གི་འདུག་ག་འདྲས་བྱེད་ཀྱི་འདུག་དེ་ཚོ་ཚང་མ་ཞིབ་ཚགས་པོ་བལྟས་ནས་འགྲོ་དགོས་རེད། འོ་དེ་ཚོ་འདྲ་བློ་སྐྱེད་རག་གི་རེད། དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། སློབ་སྦྱོང་བྱེད་ཡ་ལ་ཡིན་གཅིག་མིན་གཅིག་བསྡད་ཀྱི་གདོང་པ་ལ་གན་དགོས་ཡ་ཡོད་མ་རེད། འགོ་ཚུགས་ན། དེ་ཚོ་ནང་ལྟར་དུ་ད་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཀྱི་ཆོས་ལུགས་བྱེད་སྟངས་དེ་ཚོ་འདུག་དེའི་ནང་ལོགས་ལ་ཕར་ཚུར་ལ་ཅིག་རྒྱལ་ཁབ་དང་རྒྱལ་ཁབ་བར་དུ་ལ་སོ་པ་བཏང་། སོ་པ་དེ་ཚོ་གི་དེ་ནས་ཕར་ཕྱོགས་རྒྱལ་ཁབ་དེ་གི་སྤྱི་ཚོགས་ནང་ལོགས་ག་འདྲས་བྱེད་ཀྱི་འདུག་ཨོ་དེའི་བྱེད་སྟངས་དེ་འདུག་ད་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མིའི་རིགས་ཅིག་གི་བྱེད་སྟངས་དེ་གཅིག་པ་སླེབས་འདུག་བ། ཨོ་དེ་འདྲ་རེད། ད་དེ་ཚོ་འདྲ་དེ། ཁོ་རང་ཚོ་མི་གང་ལ་བསྡད་མཁན་གྱི་མི་80་85་དེ་འདྲ་ཁ་ཤས་ཅིག་ཨ་ནི་པེ་ཤག་དེ་རག་གི་ཡོད་ཀྱི་རེད། མ་གཏོགས་དེའི་འོག་ལ་མ་གཞན་དག་དེ་ཚོ་གི་པེ་ཤག་ཟེར་ཨང་རྒྱ་ལོ་ཅིག་རག་གི་མ་རེད། ཨ་ན་ཞྭ་ཀོ་ཅིག་རག་གི་མ་རེད་དེ་ལ། ད་རག་གི་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་ཅིག་ཅིག་ཆོ་ག་བྱེད་པ། ང་ཚོ་ཅིག་ཅིག་ཕ་ཡུལ་བྱེད་པ། ང་ཚོ་ཁ་ཅིག་ཅིག་ཅིག་ལུང་པ་བྱེད་པ། དེ་འདྲའི་གི་ཁ་སྙན་པོ་ཞིག་གི་དེ་ནས་བཤད་དེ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 ་ཕར་ཕར་གཡོག་པོ་ཁྲིད་འགྲོ་དགོས་རེད། འགོ་ཚུགས་ན། དཔེ་ཆ་ལ་བཞག་ན། མི་གཅིག་གི་ལག་པ་ནས་ཀྱི་ཤ་འདྲ་པོ་དང་དེ་འདྲ་ཅིག་ཟ་ཡ་འདྲ་པོ་དེ་འདྲ་ཏོག་ཙམ་ཅིག་སྤྲང་ལ་ཟེར་གི་ཁྱིམ་ཚང་གཅིག་ལ་སྤྲད་ད། ཁྱིམ་ཚང་གཞན་པ་གང་ག་རྔ་མ་ཁོས་ཏིག་གཅིག་ལ་རྒྱུག་བསྡད་གི་རེད། ཟ་ཡ་རག་ཡ་རེད་ཟེར་ན་རག་ཡ་མ་རེད། ཟ་ཡ་གཅིག་གིས་ཟ། ཨ་ནི་རྒྱུག་ཡ་ཚང་མ་ཤ་ཏེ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 ་ཝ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 ་རྒྱུག་བསྡད་གི་འདུག་ཨོ་རྔ་མ་རིལ་རིལ་རིལ་རྒྱུག་བསྡད་གི་འདུག་འོ་ད་དེ་གཅིག་པ་ཆགས་འགྲོ་གི་རེད། སོ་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 ཀླད་པ་དེ། ཡང་ནས་ཡང་དུ་སྐོར་ར་རྒྱག་དུས་ད་གཟབ་གཟབ་གྱིས། ཕ་ཡུལ་གཅིག་པ་རེད་ཟེར་ཁ་སྙན་པོ་བཤད་བསྡད་མཁན་ཅིག་གི་མགོ་སྐོར་སྐོར་ཚང་མ་རྒྱུག་བསྡད་རྒྱུ་ཡོད་མ་རེད། ཆོ་ག་གཅིག་པ་རེད་ཟེར་མཁན་ཅིག་གི་མགོ་སྐོར་སྐོར་ཚང་མ་རྒྱུག་བསྡད་རྒྱུ་ཡོད་མ་རེད། ཕར་ཕྱོགས་མི་དེ་གི་རག་དགོས་ཡ་དེ་སོ་སོ་རག་གི་མ་རེད། གལ་སྲིད་རག་པ་ཡིན་ན་དེ་གི་སོ་སོ་ཁེ་བཟང་དེ་དང་སོ་སོ་རྒྱལ་ཁབ་ལ་སོ་སོ་ཡ་གཅིག་གི་ཉི་མ་ཤར་ཡ་གི་ཁེ་བཟང་དེ་གཉིས་བསྡུར་ན་བསྡུར་ཡ་ཡོད་མ་རེད། དེ་ནང་ཡང་བསྡུར་ཐུབ་གི་མ་རེད། སོ་སོ་གཅིག་པོ་གི་ལྟོ་གོས་བསམ་གཏོང་མ་ཐུབ། བུ་གཅིག་གི་བུ་གཅིག་བུ་གཅིག་གི་བུ་གཅིག་བུ་གཅིག་གི་བུ་གཅིག་མི་རབས་ནས་མི་རབས་བསམ་གཏོང་དགོས་གི་རེད། འོ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། མ་གཏོགས་སོ་སོ་ཚེ་རིང་ཡ་ཟ་རྒྱུ་འཐུང་རྒྱུ་དཀའ་ངལ་མེད་མཁན་འདྲ་བོ་ཞིག་ཏོག་ཙམ་ཅིག་རག་གི་ཡོད་ན་ཡང་བུ་གཅིག་ནས་བུ་གཅིག་བུ་གཅིག་ནས་བུ་གཅིག་བུ་གཅིག་བུ་གཅིག་རག་གི་རེད་པས་ཟེར་ན་རག་གི་མ་རེད་དེ། ད་ནི་ཡང་བསྐྱར་དཔེ་གཅིག་དེ་ངས་དེང་དུས་ལ་སྦྱར་ནས་ཅིག་བཤད་གོ། ད་ང་ཚོ་རི་དྭགས་ཀྱི་ནང་ལོགས་ནས་རི་དྭགས་ཀྱི་རྒྱལ་པོ་སེང་གེ་ཟེར་བ་རེད་བ། འོ་ཡ། ད་གཅན་གཟན་གྱི་ནང་ལོགས་ནས་ད་གཅན་གཟན་འདི་ཚོ་ཚང་མ་ཅིག་གཏུབ་དགོས་བྱུང་ན་སེང་གེ་ལྷག་མཁན་ཁེར་ཁེར་ལ་མེད་པ་ཡོད་མ་རེད། དེ་ཁྱོད་རང་ཚོ་མཐོང་གི་ཡོད་ཀྱི་རེད། གཅན་གཟན་དེ་མོ་འདི་ད་དེ་སེམས་སྐྱོ་བོ་འདྲ་ཞིག་ཡོད་རེད་དེ། དེའི་ནང་ལ་ལོ་ཤས་ལེན་ཡ་མང་པོ་ཡོད་རེད། ད་སེང་གེ་གཅིག་དང་དཔེ་ཆ་ལ་བཞག་ན་ཁྱི་སྤྱང་གཅིག་གཏུབ་པ་ཡིན་ན་གཏུབ་རིན་ཡོད་མ་རེད། སེང་གེ་གིས་ཁྱི་སྤྱང་གཅིག་ག་རེ་བྱེད་ཀྱི་རེད། ཡིན་ན་ཡང་། ཁྱི་སྤྱང་མང་པོ་ཅིག་ཚེ་རུབ་བྱས་སེང་གེ་གཅིག་ལ་སྡུག་རུས་ཅིག་ཕུད་སོང་ན། སེང་གེ་གཅིག་དེ་ག་རེ་བྱེད་ཀྱི་ཆགས་འགྲོ་གི་འདུག་བ། དཔེ་ཆ་ལ་བཞག་ན། ད་ལྟའི་ཆ་ལ་ང་ཚོ་གི་བོད་མི་ཉུང་ཤས་ཀྱིས་བཙན་བྱོལ་ནང་ལ་སླེབས་བསྡད་རེད། མང་ཆེ་དེ་བོད་ནས་ལྷག་བསྡད་རེད་པ། བཙན་བྱོལ་ནང་ལ་ཡོད་མཁན་དེ་ཚོ་ཚང་མ་ད་ལྟའི་མདོ་སྨད་དབུས་གཙང་ཟེར་གྱི་ཁ་ཁ་སོ་སོ་ལ་བཤད། ཀླད་སྟོང་གི་ལས་ཀ་རེད་ཟེར་ནས་བཤད་ཡིན། ཀླད་སྟོང་གི་ལས་ཀ། འོ་ཡ། ཆོལ་ཁ་བྱེ་བྲག་པ་གཅིག་གིས་རྒྱལ་ཁབ་དེ་ཡར་སླར་གསོ་བྱེད་ཐུབ་ཀྱི་རེད་ཟེར་ན་ཧ་ཅང་དཀའ་ལས་ཁག་པོ་རེད། ཆོལ་ཁ་གསུམ། ཆོལ་ཁ་སྟོབས་ཤུགས་གཅིག་སྒྲིལ་བྱས་པ་ཡིན་ན། ཨ་ནི་ང་ཚོ་100%་ནས་ཀྱི་90%་ཐམ་པ་ལ། ང་ཚོ་སྐྱིད་པའི་ཉི་མ་ཤར་ཡ་དེ། ཉིན་རེ་ནས་ཉིན་རེ་ཉིན་རེ་ནས་ཉིན་རེ་མགྱོགས་རུ་འགྲོ་གི་རེད། དེ་མ་ཡིན་པ་བྱས་ཆོལ་ཁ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 ་ཁ་ཁ་ལ་བཤད། དེའི་ནང་ནས་ལུང་ཚན་ལུང་ཚན་ལུང་ཚན་ཁ་ཁ་ལ་བཤད། ད་དེའི་ནང་ལོགས་ནས་ད་ཁ་ཁ་ཁ་བཤད་ཀྱི་འདུག་གི་རེད། ཨ་ནི་གང་ཟག་ཅིག་ས་གནས་ས་གནས་ས་གནས་ཁ་ཁ་བཤད་ཀྱི་འདུག་གི་རེད་པ། ང་ཨ་རི་ལ་བསྡད་མཁན། ཧྥ་རན་སི་ལ་བསྡད་མཁན། སྦེལ་ཇམ་ལ་བསྡད་མཁན། ཨིན་ཌི་ཡ་ལ་བསྡད་མཁན། ནེ་པ་ལི་ལ་བསྡད་མཁན། སུ་སུ་སུ་ཡང་ནེ་པ་ལི་བསྡད་མཁན་ཁོ་རང་ཚོ་ཁོ་རང་ཚོས་བཤད་དགོས་ན་ཅིག་བྱེད། ཨ་རི་བསྡད་མཁན་ཁོ་རང་ཚོ་ཁོ་རང་ཚོ་ལ་ཡང་ཕར་ཚུར་བཤད་དགོས་ཅིག་བཤད་དགོས་རུང་མཐའ་ཡོད་མ་རེད། བཤད་དགོས་ན་ཅིག་ཅིག་ཤོག་རུ་འདྲ་བྱེད་བསྡད་དེ་ལ་ཕན་ཐོགས་ཟིག་ལས་ཀ་མ་རེད་དེ། ད་དཔེ་བཤད་ལ་རང་བཤད་དགོས་ཤུགས་ཆེན་པོ་ཅིག་བྱེད་ཐུབ་པ་ཡིན་ན། དཔེ་བཤད་ཀྱི་བདེན་མཐའ་ལ་ཕན་གྱི་རེད་མ་གཏོགས། རྗེས་སུ་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་བརྒྱུད་བྱེ་བྲག་པ་ཅིག་དང་ལུང་ཚན་བྱེ་བྲག་པ་དེ་འདྲའི་གི་ཞེན་ཁོག་བྱེད་བསྡད་དེ་རྩ་བ་ཉིད་ནས་ཕན་གྱི་མ་རེད། དེ་ཞེན་ཁོག་བྱེད་མཁན་དེའི་རྗེས་ལ་འགྲོ་བ་ཡིན་ན་སོ་སོ་ཀླད་སྟོང་ཆགས་འགྲོ་གི་རེད། མགོ་ཚོས་ན། འོ་དེ་ཚང་མས་གི་བསམ་བློ་ཞིབ་ཚགས་པོ་ཞིག་གཏོང་དགོས་ཀྱི་རེད། སོ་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 ཀླད་སྟོང་གི་ས་ལ་མ་སོ་སོ་གཡུག་བསྡད་ཀྱི་ཡོད་མ་རེད། རྡོ་ཆེན་པོ་རྒྱག་ལེན། དེ་མ་ཕར་ཚུར་ལ་ཁྱོན་ནས་སྐྱ་སེ་སྐྱོ་སེ་མ་བྱེད་ཀྱི་ཁ་ཐུག་མ་གཏོང་རྒྱུ་ནི་སོ་སོ་རྐང་པ་རྩ་འོང་གི་རེད་མ་གཏོགས་གཞན་དག་གས་རྩ་ཡོད་མ་རེད་དེ། འོ་དེ་དེ་གཅིག་པ་རེད། ནང་ཚན་སོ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 ་ལ་ཅིག་བཤད། ཞི་བའི་འགན་ཡིན་དང་དུ་ཅི་གང་འགན་མ་ངོ་ཚ་མེད་རེད་དེ། ཀླད་པ་སོ་སོ་ཀླད་པ་དེ་དཔེ་དུད་འགྲོ་གི་ཀླད་པ་ནང་བཞིན་བཟོ་བཞག་གི་ཡོད་པ་ཧ་མ་གོ་ཅིག་ད་ལྟ་ཞི་བའི་གི་འགན་ཡིན་མདོག་མདོག་འདྲ་བྱེད་དེ་ཡ་དེ་ཚོ། ནང་འཁྲུག་100%་ནས་100་ཏོག་ཏོག་འགྲོ་དགོས་རེད། འོ་དེ་ཚང་མས་གི་གཟབ་གཟབ་སིག་སིག་བྱས་ནས་བསམ་བློ་གཏོང་དགོས་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་བོད་པ་ཚོ་ད་ལྟའི་གནས་སྐབས་འདི་གནས་སྟངས་འདི་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་ཞིག་ངོ་འགྲོ་གི་རེད། ང་ཚོ་མགོ་ལ་ཡོད་པའི་གི་ར་ཀུ་ཀ་ཅོག་གི་ཏོག་ལྟ་བུའི་གི་མིག་ཁོག་པའི་གི་སྙིང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྤྱང་ཀི་ཡིད་བཞིན་ནོར་བུའི་གི་དུས་དང་རྣམ་པ་ཀུན་ཏུ་ལ་མཐུན་སྒྲིལ་བྱེད་ཤོག་མཐུན་སྒྲིལ་བྱེད་ཤོག་ཟེར་ནས་ཡང་ནས་ཡང་དུ་བཀའ་གནང་བསྡད་དེར་རྒྱུ་མཚན་ཡོད་རེད། དེ་འདྲའི་གི་སྐྱེས་བུ་དམ་པ་དེ་ཚོ་གི་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་འདི་དག་ཁོ་ཚོ་པའི་བླ་ཆེན་ཁག་རིགས་སྐྱེས་པའི་གི་སྟོབས་ས་སྐྱེ་ཕྲེང་གི་རྒྱལ་བ་ཀརྨ་པ་ལ་སོགས་པ་ཚང་མས་གི་མཐུན་སྒྲིལ་གྱིས་མཐུན་སྒྲིལ་གྱིས་མཐུན་སྒྲིལ་གྱིས་ཟེར་ཡང་ནས་ཡང་དུ་བཀའ་གནང་བསྡད་དེ་དགོས་པ་རྒྱུ་མཚན་ཡོད་རེད་དེ། མཐུན་སྒྲིལ་གྱིས་བཅོས་མ་ཐུབ་པ་ཡིན་ན་ག་སྐད་ཀྱི་གྲུབ་འབྲས་ཐོན་གི་མ་རེད་ད། བོད་པ་ཚོ་དེ་ཧ་གོ་བ་ཅིག་མ་གཏོགས། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་བྱས་པ་ཡིན་ན་ང་ཚོ་སྐྱིད་པའི་ཉི་མ་ཤར་ནས་ཕོ་བྲང་པོ་ཏ་ལ་གི་མདུན་དུ་ལ་དཔེ་གཞིས་བྱེས་མཉམ་འཛོམས་ཀྱི་དགའ་དགའ་སྤྲོ་སྤྲོ་གི་སྤྲོ་སྐྱིད་དེ་གཏོང་ཡས་ལ་ཧ་ཅང་ཉེ་པོ་ཆགས་འགྲོ་གི་རེད། སོ་སོ་ཡིན་ན་སོ་སོ་རྒྱལ་ཁབ་ལུང་པ་གི་སོ་སོ་ལུང་པ་གི་ཡོད་མཁན་ཅིག་གི་མི་ཞིག་ཆགས་ན་དེ་དགའ་གི་རེད་བ། མི་ཚེ་ཁོ་རང་རྒྱབ་སྐྱོར་སོ་སོ་མི་ཚེ་ལ་རྒྱབ་སྐྱོར་བྱས་མ་ཚད་སོ་སོ་བུ་རྒྱུད་ཀྱི་ཚེ་ལ་རྒྱབ་སྐྱོར་བྱས་ནས་བཞག་བཞག་ན་ཆོ་ག་རེ་ཡོད་རེད། ད་ལྟའི་ཆར་སྒོར་རྡོག་ཁ་ཤས་ཀྱིས་རག་གི་ཡིན་མདོག་ཁ་པོ་རེད། དེ་འདྲ་སེམས་ལ་བསྡད་ན། ད་རག་མཁན་དུ་ཉུང་ཉུང་རེད། མི་རག་མཁན་དུ་མང་པོ་རེད། ད་རིང་ངས་ཕྱིར་དཔེ་བཞག་ནས་བཤད་སོང་བ་ད་ག་རང་རེད། ཁྱི་གཅིག་གི་ཤ་རག་ནས་ནི་ཁྱི་གཞན་དག་གང་ག་རྔ་མ་རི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 ་བ་བ་བ་དེ་ཀུན་རྒྱུག་བསྡད་ཀྱི་རེད་ཟེར་བ་དུ་ནང་བཞིན་གྱི་ཆགས་འགྲོ་གི་རེད། སོ་སོ་བུ་རྒྱུད་དུ་སུ་ལ་བསམ་བློ་ཞིག་གཏོང་དགོས་ཀྱི་རེད་བ། ད་འདི་གི་ཡ་རྒན་རྒོན་ཆགས་བསྡད་མཁན་དུ་སུ་གིས་སོ་སོ་བུ་རྒྱུད་ཀྱི་མ་སོ་སོ་ལུང་པ་རང་ཡུལ་ལུང་པ་ལ་མ་ཅིག་འཚོ་བ་ཅིག་རང་ཡུལ་ལུང་པ་ལ་ཁང་པ་ཅིག་བཏབ། འོ་དེ་ལས་དེ་གི་བསམ་བློ་ཞིག་གཏོང་དགོས་ཀྱི་རེད། དགོངས་པ་བཞེས་དགོས་ཀྱི་རེད། ག་དུས་ཡིན་ན་བུ་རྒྱུད་ཀྱི་བུ་རྒྱུད་བུ་རྒྱུད་ཀྱི་བུ་རྒྱུད་མི་ཡུལ་ས་མཐོ་ལ་བཞག་རྒྱུ་ཆོ་ག་རེ་ཡོད་རེད། བསམ་བློ་དེ་འདྲ་ཞིག་གཏོང་དགོས་ཀྱི་རེད། དེ་འདྲའི་བསམ་བློ་ཁྱོན་ནས་མ་འཁོར་བ་བྱས། ཨ་ནི་དཔེ་ཞི་བའི་གི་ཆོལ་ཁ་བྱེ་བྲག་པ་དང་སྐྱིད་སྡུག་བྱེ་བྲག་པ་དང་། ཨ་ནི་ལུང་ཚན་ལུང་ཚན་དེ་འདྲའི་བྱེ་བྲག་བྱེ་བྲག་དེ་འདྲའི་ཕར་བཤད་བསྡད་ཡ་དེ་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་མཐའ་མའི་ནང་གི་མཐའ་མ་ཆེས་མཐའ་མ་དེ་རེད། དེ་ལས་མར་འགྲོ་ས་མེད་ན་ཕར་འགྲོ་ཚར་ད། དེ་འདྲའི་གི་ཞེན་ཁོག་ཅིག་རྒྱུག་བསྡད་པ་ཡིན་ན། དེ་བསམ་བློ་ཡང་ནས་ཡང་དུ་གཏོང་དགོས་ཡ། ཨ་ནི་གཅིག་གིས་གཅིག་ལ་གཅིག་ཇག་གཉིས་ཇག་བྱས་ན་གངས་ཏི་སེ་གི་སེང་གེ་སྐྱིད་པོ་གཉིས་པོ་བྱས་ན་ལུས་སེམས་ཀུན་གྱི་ཕྱི་རོལ་ཟེར། དེ་ལ་དཔེ་ཡོད་རེད། ཧ་གོ་སོང་། ཚང་མ་གི་གཅིག་གིས་གཅིག་གཅིག་གིས་གཅིག་དངོས་གནས་དྲང་གནས་ཟེར་ཏེ། ནང་འཁྲུག་ཁྲ་ལ་ཕྲན་བུ་ཏོག་ཙམ་ཏོག་ཙམ་ཡིན་ན་སུ་ཡིན་ན་ཡོང་སྲིད་པ་རེད། ཡིན་ན་ཡང་ནང་འཁྲུག་ཆེན་པོ་ཡོད་རྒྱུ་འདུག་མ་སྦས་བསྡད་མཁན་འདྲ་པོ་ཅིག་ ནོར་འཁྲུལ་མེད་ན་ཡང་ནོར་འཁྲུལ་ཡག་ཅིག་བླངས་ཐུབ་ད་དེ་ངན་འདྲ་པོ་ཞིག་རྐྱེན་མེད་པ་ཡིན་ན་རྐྱེན་ཚུལ་འདྲ་ཞིག་བྱེད་ཡོད་འདྲ་པོ་ཅིག་ད། ཆོ་ཡོད་མ་རེད་དེ། བསམ་བློ་ཞིབ་ཚགས་པོ་བཏང་། བསམ་བློ་ཞིབ་ཚགས་པོ་བཏང་ད། ད་ང་ཚོ་བསམ་བློ་བཏང་ཡག་དུས་ཚོད་རེད་མ་གཏོགས་ཅིག་ཟེར། ཏན་ཏན་གྱི་ཤེས་བྱེད་བཏང་པ་ན་ང་ཚོ་བོད་ལ་བཀའ་དྲིན་ཅན་གྱི་རྩ་བའི་བླ་མ་རེད་ཅིག་ད་དགུང་ལོ་མཐོན་པོ་ཕེབས་འགྲོ་གི་ཡོད་རེད་ད། ཨོ་རྩ་བའི་བླ་མ་ཁོ་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ག་ལ་གང་འཚམ་གྱིས་ཡག་པོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་གཞན་ལ་ཕེབས་ཚར་སོང་ན་དེ་ནས་དངོས་གནས་ཆོག་ཚ་པོ་ཆགས་ཀྱི་རེད་ད། འགོ་ཚུགས་པ་བྱེད་དགོས་ཀྱི་རེད། ད་ལྟ་ཁོ་ཚོ་པའི་ཞལ་བཞུགས་པའི་སྐབས་སུ་ང་ཚོ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཡོང་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་རེད་མ་གཏོགས། ཁོ་ཚོ་གཞན་ལ་ཕེབས་ཚར་སོང་ན་དེ་ནས་ང་ཚོ་དངོས་གནས་དྲང་གནས་ཞབས་འདྲེན་ཞུ་གི་རེད་དོ། དེ་ད་ལྟ་འདི་འགོ་ཚུགས་པ་བྱེད། ད་ལྟ་དགུང་ལོ་བགྲེས་པོ་ལ་ཡར་ཕེབས་བསྡད་མཁན་དེ་འདྲ་གིས་ཅིག་ང་ཚོ་བོད་པའི་འཆམ་མཐུན་ལ་ཡར་གཏོར་བཤིག་བཏང་བསྡད་མཁན་དེ་འདྲ་མང་པོ་ཅིག་དེ་ཡང་ངོ་ཐོག་དེ་ཚོ་འདྲ་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་རེད། དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་རེད་ད། དངོས་གནས་དྲང་གནས་ཆབ་སྲིད་ཀྱི་འགྲོ་སྟངས་དེ་རྩ་བ་ཉིད་ནས་མེད་དེ་ཕུགས་རྒྱང་རིང་པོ་ཟེར་རྩ་བ་ཉིད་ནས་འགོ་མ་ཚུགས་མཁན། སོ་སོ་མདུན་གཅིག་པུ་གཅིག་མ་གཏོགས་རྒྱབ་དང་གང་ག་གཡས་དང་གཡོན་དུ་སོ་ཁྱོན་ལྟ་མི་ཤེས་ནས་འགྲོ་བསྡད་མཁན། དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་རེད། དེ་འདྲའི་རྩ་བ་ཉིད་ནས་བྱེད་ཉན་གི་མ་རེད། གཞོན་སྐྱེས་དེ་ཚོ་གི་ལྷག་པར་དུ་ཡ། ཨ་ནི་སོ་སོ་གིས་ཅིག་མ་དགོངས་པ་བས་ཟེར་མཁན་དེ་ལ་ཅིག་རྒྱལ་ཁབ་གཞན་དང་འདྲ་མཉམ་ཞིག་ཐོབ་ཐང་གཅིག་པ་ཞིག་ཤུགས་རྒྱག་དགོས་ཀྱི་རེད་མ་གཏོགས་རྗེས་སུ་རྒན་གོག་ཁ་ཤས་ཅིག་ཅིག་ལབ་གི་འདུག་ད་ངའི་སྤོ་སྤོ་གཅིག་ལབ་གི་འདུག་ངའི་རྨོ་རྨོ་གཅིག་ལབ་གི་འདུག་ངའི་ཨ་མ་གཅིག་ལབ་གི་འདུག་ངའི་པ་ཕ་གཅིག་ལབ་གི་འདུག་ཟེར་དེ་ཀུན་རྐྱང་རྐྱང་བརྗོད། དེ་ཚོ་ལབ་ཡ་ལས་ལྟ་ཅི་ཁྱོན་ནས་མ་བྱེད་དེ་ཅིག་ལ་བརྗོད་བསྡད་པ་ཡིན་ན། རྩ་བ་ཉིད་ནས་འགྲིག་ཡོད་མ་རེད། ལྟ་ཅི་བྱེད་དགོས་ཀྱི་རེད། སོ་སོ་ཕ་མས་བཤད་རྒྱུ་ཡིན་ན་འདྲ། སོ་སོ་སྤོ་སྤོ་རྨོ་རྨོས་བཤད་རྒྱུ་ཡིན་ན་འདྲ། བླ་མས་གསུང་རྒྱུ་ཡིན་ན་འདྲ། དཔོན་པོ་གིས་བཤད་རྒྱུ་ཡིན་ན་འདྲ། ག་རེ་ཡིན་ན་ལ་ལྟ་ཅི་བྱེད་ཀྱི་ཐོབ་ཐང་དེ་བརྒྱ་ཆ་100་ཡོད་རེད། ད་སོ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 ་ལ། ལྟ་ཅི་ཁྱོན་ནས་མ་བྱེད་ཅིག་བཤད་དེ་ཚང་མ་ཁ་བདེ་པོ་ཞིག་བཤད་ཡིན་ཆ་ཤ་འགྲོ་བསྡད་དེ་དཔེ་མ་སྲིད་ཀྱི་ནོར་འཁྲུལ་ཆེན་པོ་རེད། དེ་འདྲའི་འགྲོ་བསྡད་ཀྱི་ཡོད་མ་རེད། སོ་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 མགོ་རིལ་རིལ་དེ་སོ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 ་གིས་འཁྱེར་འགྲོ་དགོས་རེད། དེའི་ནང་ལོགས་ལ་དེ་ལ་དཔག་པའི་ཀླད་པ་ཡོད་རེད། འོ་དེའི་ཀླད་པ་དེ་བེད་སྤྱོད་གཏང་དགོས་ཀྱི་རེད། མི་གཅིག་གིས་ལབ་ཡ་དེ་རྐྱང་རྐྱང་ཉན་གྱི་དེ་གཅིག་རྐྱང་རྐྱང་བརྗོད་བསྡད་པ་ཡིན་ན་ནི་སོ་སོ་མགོ་རིལ་རིལ་དུ་སོ་སོ་ཀླད་པ་དེ་ལ་བེད་སྤྱོད་མེད་ཚར་དེ་ག་ཅི། འོ་དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་ད་ཅི་ཤ་རུས་གདུང་རྒྱུད་གཅིག་ལས་སྐྱེས་པའི་བོད་རིགས་སྤུན་ཟླ་སུ་དང་སུ་འདྲ་ཞིག་ཡིན་ན་ཡང་སྐྱ་སེར་སུ་འདྲ་ཞིག་ཡིན་ན་ཡང་། འོ་ནི་ད་ལྟའི་ཆ་ལ་སྤྱི་འཐུས་གྲོས་ཚོགས་ཚུར་ལ་ཉེ་དུ་ཡོད་རེད། བོད་སྤྱི་ལ་ཕན་པའི་གི་སྐད་ཆ་བཤད་མཁན་དེ་སུ་རེད་འདུག་མི་སུ་འདྲ་ཞིག་གིས་སྐད་ཆ་བཤད་གི་འདུག་སྐད་ཆ་བཤད་རྒྱུ་དེ་སྤྱི་གི་ཁེ་ཕན་རེད་འདུག་སྒེར་གྱི་ཁེ་ཕན་རེད་འདུག་ག་རེ་རེད་འདུག་ཚང་མ་ཞིབ་ཚགས་པོ་ལྟ་དགོས་གི་རེད། འདས་པའི་གི་ཅིག་བཀའ་བློན་དང་སྤྱི་འཐུས་རྣམ་པའི་གི་སྐད་ཆ་ལོ་རྒྱུས་དེ་ཚོ་ཚང་མ་མ་ད་ལྟ་དྲ་ཐོག་ལྷག་བསྡད་ཡོད་རེད། དེ་ཚོ་ལ་མ་ཞིབ་འཇུག་བྱས། ད་ལྟའི་ཆ་ལ་ཨ་ནི་བཀའ་བློན་དང་སྤྱི་འཐུས་རྣམ་པའི་གི་ཨ་ནི་སྐད་ཆ་བཤད་བཞག་རྒྱུ། དྲི་བ་གཏོང་བཞག་རྒྱུ། དྲི་བ་དེ་ལ་ལན་རྒྱག་སྟངས། དྲི་བ་གཏོང་སྟངས། ཨ་ནི་དྲི་བ་དང་ལན་དེ་ཚོ་ཚང་མ་ཅིག་བོད་སྤྱི་གི་དོན་དག་རེད་འདུག་སྒེར་སོ་སོ་གི་དོན་དག་གི་རེད་འདུག་ག་རེ་རེད་འདུག་ད་ཅིག་ཞིབ་ཚགས་པོ་གནང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་མ་གཏོགས། སྒེར་སོ་སོ་གི་དེ་ཅིག་ལུང་ཚན་གྱི་པ་འདྲ་བའི་ཅིག་ལ་རྐྱེན་གྱིས་སླེབས་སོང་ན། ལམ་སང་ཁོ་རང་ཟེར་ནས་ཡག་པ་པ་པ་ང་བཞག་ན་ཆོ་ཡོད་མ་རེད། སོ་སོ་ལུང་ཚན་གྱི་པ་ནང་ལ་མི་སྡུག་ག་ཡོད་ཆོག་གི་རེད། མི་སྡུག་ག་འདི་ལ་སྡུག་ག་རེད་བྱས་ཚེ་མི་རྐྱེན་ཡོད་རྒྱུ་འདི་ལ་རྐྱེན་འདུག་ཟེར་གི་རེད་བ། དེ་མ་ཟེར་ན་ག་བྱེད་པར་ད། རྐྱེན་ཡོད་རྒྱུ་འདི་ལ་སྦས་ཞེ་མི་རྒྱག་པ་སྦས་ན་སྦས་བསྡད་ན་ཆོ་ཡོད་མ་རེད་བ། དེ་འདྲའི་སོང་ཙང་ནས་ཤ་རུས་གདུང་རྒྱུད་གཅིག་ལས་སྐྱེས་པའི་གི་བོད་རིགས་སྤུན་ཟླ་སུ་མ་གི་སུ་འདྲ་ཞིག་ཡིན་ན་ཡང་ཚང་མ་གི་བོད་སྤྱི་ལ་རང་བསམ་བློ་གཏོང་། བོད་སྤྱི་ལ་ཡ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་ཡི་གི་ཨ་ནི་ཐོག་ལ་ཡ་རང་རང་རང་གི་འབད་བརྩོན་ཞིག་བྱེད། ང་ཚོ་ཕོ་བྲང་པོ་ཏ་ལ་གི་མདུན་དུ་ལ་བོད་ཀྱི་རྒྱལ་དར་སེང་གེ་ལེན་པ་དང་ཁྲ་ལྷང་ལྷང་ཤར་ནས་བོད་གཞིས་བྱེས་མཉམ་འཛོམས་ཀྱི་ཨ་ནི་དགའ་དགའ་སྤྲོ་སྤྲོ་གི་ཞབས་བྲོ་རྒྱག་ཡ་གི་འོ་ད་དུ་རྟེན་འབྲེལ་ཞིག་བསྒྲིགས་ནས་སོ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 ་གི་དེ་དངོས་གནས་ནམ་ཉིན་མཚན་མེད་པར་དུ་བསམ་བློ་ཡག་པོ་ཞིག་གཏོང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་ཐུགས་རྗེ་གཟིགས། བསམ་བློ་ཡག་པོ་ཞིག་དགོངས་པ་ཡག་པོ་ཞིག་བཞེས་རོགས་གྱིས། འོ་ཡ་དེ་ནི་ད་མང་པོ་བཤད་བསྡད་ན་ཡང་ཉན་ངེས་དཀའ་ལས་ཁག་རོ་རེད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བོད་རྒྱལ་ལོ། བོད་རང་བཙན། བོད་རང་བཙན་གཙང་མ་ཞིག་མགྱོགས་ནས་མྱུར་དུ་ཐོབ་པའི་གི་དེ་ནི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན།